བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་4པའི་ཚེས་པ་6དང་། ཕྱི་ལོ་2014ལོའི་ཟླ་བ་6པའི་ཚེས་པ་3། གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མུམ་བྷའི་ནང་གི་མཛད་འཕྲིན་ཁག་གྲུབ་ནས། ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། རྒྱ་ནག་གཞུང་ནས་ས་ག་ཟླ་བའི་དུས་ཆེན་སྐབས་སུ་བོད་ནང་དམ་དྲག་ཇེ་ཤུགས་ཆེ་རུ་བཏང་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་གཏུག་ཚོགས་ཆུང་ནས། ཨེ་སི་ཊོ་ནི་ཡ་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་དང་། མཐོ་སློབ་སློབ་མ་རྣམས་ལ་བོད་དོན་ངོ་སྤྲོད་གནང་འདུག་ཤེས་རིག་ལས་ཁུངས་ནས་སློབ་གྲྭ་ཁག་གི་གཞི་རིམ་འོག་མའི་སློབ་གྲྭའི་དགེ་རྒན་ཚོར་བྱིས་པ་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་གནང་འགོ་བཙུགས་སོང་། སང་ཉིན་ནས་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་20པ་དེ་འགོ་འཛུགས་གནང་གི་ཡོད་པ་རེད། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུམ་བྷའི་ནང་རྟེན་གཞི་བྱས་པའི་སོ་མ་ཡ་མཐོ་སློབ་ཏུ། ཐེངས་འདིའི་ཉིན་གྲངས་བཞིའི་ཆོས་འབྲེལ་གྱི་མཛད་འཕྲིན་ཁག་གྲུབ་ནས། ད་རིང་སྔ་དྲོ་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུམ་བྷའི་ནང་རྟེན་གཞི་བྱས་པའི་སོ་མ་ཡ་མཐོ་སློབ་ཏུ་ཉི་མ་བཞིའི་རིང་། ནཱ་ལེནྡྲ་ཤིག་ཤ་ཚོགས་པ་དང་སོ་མ་ཡ་མཐོ་སློབ་གཉིས་ཀྱིས་གསོལ་འདེབས་ཞུས་པ་བཞིན། རྒྱ་གར་བ་ནང་པ་གཙོ་བོ་གྱུར་བའི་དད་ལྡན་པ་ཁག་ཅིག་ལ་ནང་ཆོས་སྤྱིའི་སྐོར་ངོ་སྤྲོད་དང་། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ། དེ་བཞིན་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་ལེའུ་6པ་དང་8པ། པཎ་གྲུབ་17གྱི་གསོལ་འདེབས་བཅས་ཀྱི་ཆོས་འབྲེལ་མཛད་ཡོད་པ་རེད། དེ་བཞིན་དུ་མཐོ་སློབ་ཀྱི་ཁྱབ་ཁོངས་སློབ་གྲྭ་ཞིག་ཀྱང་དབུ་འབྱེད་དང་འབྲེལ་དགེ་ལས་སློབ་ཕྲུག་ཚོར། དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ནང་སེམས་ཀྱི་རིན་ཐང་གོང་འཕེལ་གཏོང་དགོས་པ་དང་། བྱམས་བརྩེ་ལག་བསྟར་བྱས་པ་བརྒྱུད་ཞི་བདེ་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་ཡོང་ཐབས་སྐོར་ལ་བཀའ་སློབ་ལམ་སྟོན་རྒྱ་ཆེ་སྩལ་ཡོད་པ་རེད། ཡང་ཚོང་ལས་མི་སྣ་ཆེ་གྲས་ཁག་ཅིག་ལ་མཇལ་འཕྲད་དང་ཁོང་རྣམ་པར་དཔལ་འབྱོར་ཐོག་ནས་ཉམ་ཐག་ཚོར་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་ཐོག་ལ་ཕན་པ་སྒྲུབ་དགོས་པའི་བཀའ་སློབ་ཡང་སྩལ་ཡོད་པ་རེད། ད་རིང་མུམ་བྷའི་གྲོང་ཁྱེར་ནང་གི་ཉི་མ་བཞིའི་མཛད་འཕྲིན་ཁག་ཡོངས་སུ་གྲུབ་ནས། ཕྱིར་བཞུགས་སྒར་ཕོ་བྲང་དུ་མང་ཚོགས་ཀྱི་ཕེབས་བསུ་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ཚེས་པ་4ནས་6བར་ཉིན་གྲངས་གསུམ་གྱི་རིང་ལ། བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་ནང་མཐོ་སློབ་སློབ་མ་གཙོ་བོ་གྱུར་བའི་བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་མཛད་ཀྱི་ཡོད་པ་རེད། མཛད་འཆར་ལྟར་བྱས་ན་ཚེས་པ་4དང་5འི་ཉིན་ཞོགས་པ་ཆུ་ཚོད་9པ་ནས་12བར། ཤེས་རབ་སྙིང་པོའི་ཆོས་འབྲེལ་དང་འབྲེལ་ནང་ཆོས་སྤྱིའི་སྐོར་ངོ་སྤྲོད་དང་། གང་བློ་མའི་ཞལ་ལུང་བཅས་སྩལ་རྒྱུ་ཡིན་པ་དང་། ཚེས་པ་6གི་ཉིན་མོར་སློབ་ཕྲུག་གཙོ་བོ་གྱུར་བའི་སེར་སྐྱ་མང་ཚོགས་ལ་ཐུགས་རྗེ་ཆེན་པོས་བཀའ་དབང་སྩལ་རྒྱུ་རེད་འདུག ༸གོང་ས་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་བཞིན་ཕྱི་ལོ་2007ལོ་ནས་དབུ་འཛུགས་བསྐྱངས་པ་ཞིག་ཡིན་པ་རེད། ལོ་ལྟར་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་བསྟུན་ནས་གོ་སྒྲིག་གནང་གི་ཡོད་པ་རེད། འདི་ག་གསར་ལས་ཁང་ནས་ནང་ཆོས་ངོ་སྤྲོད་ཚོགས་པའི་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་ཟླ་བ་ལགས་ལ། ཐེངས་འདིའི་ཆོས་འབྲེལ་བརྗོད་གཞི་ཤེས་རབ་སྙིང་པོ་དང་གང་བློ་མའི་ཞལ་ལུང་གཉིས་ཀྱི་གལ་གནད་སྐོར་བཅར་འདྲི་ཞུས་པར། ཁོང་གིས་ངོ་སྤྲོད་གནང་དོན། ད་ངས་ག་རེ་ཞུ་འདོད་འདུག་ལབ་པ་ཡིན་ན། ནང་པ་སངས་རྒྱས་པའི་གི་ཆོས་དེ་རྨོངས་དད་ཀྱིས་བྱེད་ཡ་མ་ཡིན་པ་ཤེས་རབ་ཅན་གྱི་ཆོས་ཅིག་ཆགས་བསྡད་ཡོད་རེད། ད་ཤེས་རབ་ཅན་གྱི་ཆོས་ཅིག་ཡིན་པ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཀྱི་ཨ་ནི་གནད་འགག་ཤེས་པ་ལ་ཨ་ནི་ཤེས་རབ་དེ་དཔེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད་ཤག་ཤེས་རབ་དེ་ཡང་ད་ག་བ་ག་གི་ཤེས་རབ་མ་རེད། དེ་ན་ཤེས་རབ་ལ་མཐའ་ཡས་པ་ཅིག་ཡོད་པའི་ནང་ནས་གཙོ་བོ་དེ་ཨ་ནི་སྟོང་པ་ཉིད་རྟོགས་པའི་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ད་ནང་པའི་ཆོས་ཀྱི་ད་ཅིག་གི་ཁ་སོ་གནད་འགག་ཆེ་ཤོས་དེ། དེ་འདྲ་ཡིན་ཙང་ད་ལན་སྐྱབས་མགོན་རིན་པོ་ཆེ་གིས་ཤེས་རབ་སྙིང་པོ་ཨ་ནི་ཆོས་གསུང་ཡ་དེ། ད་ཟབ་མོ་སྟོང་པ་ཉིད་ཟེར་མཁན་དེ་ག་འདྲ་ཅིག་ཡིན་མིན་དེ། དེ་ཡང་བའི་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱིས་མདོ་ཁོ་རང་ནང་ལ་ཨ་ནི་སྟོང་པ་ཉིད་ག་འདྲ་གསུངས་ཡོད་མེད། ད་དེའི་སྐོར་དེ་ཤེས་རབ་སྙིང་པོ་ནང་ལ་ཡ་གསལ་པོ་ཅིག་དང་སྤུས་དག་པོ་ཞིབ་པོ་ཅིག་ཨ་ནི་ཚུར་རྡོག་སྒྲིལ་པོ་ཅིག་གསུངས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། ཤེས་རབ་སྙིང་པོའི་གི་བརྗོད་བྱ་དེ་ལ་དངོས་བསྟན་སྟོང་པ་ཉིད་ཡོང་གི་ཡོད་རེད། དེ་དང་མཉམ་དུ་སྦས་དོན་ཨ་ནི་མངོན་རྟོགས་ལམ་གྱི་རིམ་པ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ད་ཡ་ད་ག་དེ་ག་དེ་པར་ག་དེ་པར་སམ་བུ་དེ་སོ་ཨ། ཆ་དེ་འདྲ་ཡིན་པ་ཡིན་དུས་ཕ་གི་སྟོང་པ་ཉིད་གཙོ་བོར་གསུངས་པའི་ཐོག་ནས་སྟོང་པ་ཉིད་རྟོགས་པའི་ལམ་ཕར་བགྲོད་ནས་ལམ་ལྔ་བགྲོད་སྟངས་སངས་རྒྱས་ཐོབ་སྟངས་ཅིག་གསུང་གི་ཡོད་ཙང་། ཤེས་རབ་སྙིང་པོའི་གི་ད་ཆོས་དེ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་གང་བློ་མ་དེ་ག་རེ་འབྲེལ་བ་ཡོད་རེད་ཟེར་ལབ་པ་ཡིན་ན། དེ་འདྲའི་སྟོང་པ་ཉིད་ཟབ་མོ་སྟོང་པ་ཉིད་དེ་རང་གིས་ཤེས་པ་ལ་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཅིག་རང་རྒྱུད་ལ་སྐྱེ་དགོས་པ་རེད། ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་བར་བྱེད་པ་ལ། ལམ་རིམ་ཆེན་མོའི་གི་ཨ་ནི་ཤེས་རབ་ཀྱི་ཕར་ཕྱིན་ཁ་ཐུག་ལ་ཡ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། ཤེས་རབ་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་ཐབས་གཙོ་བོ་གཉིས་ཡིན་པ་རེད། རེད་བ། ད་ཐབས་གཅིག་དེ་ག་རེ་རེད་ལབ་ན། གཞུང་ཆེན་མོ་གང་ལྟར་ ཐོས་བསམ་ཅིག་གི་ཐོས་བསམ་གྱི་ཐོག་ནས་གཞུང་ཆེན་མོ་ལ་ཡ་ཐོས་པ་ཡང་ནས་ཡང་དུ་ཐོས་བསམ་ཡང་ནས་ཡང་དུ་བྱེད་ཡ་དེ་ཤེས་རབ་སྐྱེ་ཡ་གཅིག་ཡིན་པ་རེད། ད་ཤེས་རབ་སྐྱེ་ཡ་གཅིག་དེ་ག་རེ་རེད་ལབ་པ་ཡིན་ན། ལྷག་པའི་ལྷ། ཨ་ནི་འཕགས་པ་འཇམ་དཔལ་ལ་ཡི་དམ་ལ་ཡ་བསྟེན་ནས་འཇམ་དཔལ་དབྱངས་ཡི་དམ་དུ་བསྟེན་པའི་ཐོག་ནས་འཇམ་དབྱངས་ཀྱི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་རྗེ་བྱིན་རླབས་འཇུག་པའི་སྒོ་ནས་ཨ་ནི་འདི་བྱེད་ཡ། ད་འཇམ་དཔལ་དབྱངས་ཀྱི་ཐུགས་རྗེ་བྱིན་རླབས་མཐའ་ཡས་པ་ཞིག་ཡོད་རེད་དེ། དེ་ནང་ནས་གཙོ་བོ་གཅིག་དེ་དང་པོ་དེ་ཨ་ནི་ཤེས་རབ་ཀྱི་བྱིན་རླབས་ཐོབ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གང་བློ་མ་དེ་རྗེ་བཙུན་འཇམ་དཔལ་དབྱངས་ལ་བསྟོད་པའི་བསྟོད་པ་བྱས། ད་བསྟོད་པ་དེ་དང་འབྲེལ་ནས་རྗེ་བཙུན་འཇམ་དཔལ་དབྱངས་སྒོམ། ད་ད་དུང་གཅིག་བྱས་ན་གང་བློ་མ་དང་འབྲེལ་བའི་འཇམ་དབྱངས་ཨ་ར་པ་ཙའི་རྗེས་གནང་གནང་གི་ཡོད་ཀྱི་རེད། བྱས་ཙང་འཇམ་དབྱངས་ཨ་ར་པ་ཙའི་རྗེས་གནང་དེ་ཞུས། འཇམ་དཔལ་དབྱངས་སྒོམ་ཆོག་པའི་གནང་བ་ཅིག་ཨ་ནི་ཐོབ་ཀྱི་ཡོད་དུས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་སྒོམ། འཇམ་དཔལ་དབྱངས་ལ་བརྟེན་ནས་ཤེས་རབ་རྒྱུད་ལ་སྐྱེ། ཤེས་རབ་གང་སྐྱེ་བའི་ཤེས་རབ་དེ་གིས་ཤེས་རབ་སྙིང་པོའི་གི་བརྗོད་བྱ་ཟབ་མོ་སྟོང་པ་ཉིད་དེ་ཤེས་པ་བྱས། ཟབ་མོ་སྟོང་པ་ཉིད་དེ་ཤེས་པ་ཅིག་བྱུང་ན་ད་སྟོང་པ་ཉིད་ཀྱི་གོ་བ་ངོ་མ་དེ་རྟེན་འབྱུང་ཡིན་ཙང་། བཅོམ་ལྡན་འདས་ཀྱི་མདོ་ལས། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་གསུངས་པ་ཡིན་ཙང་། རྟེན་འབྱུང་སྟོང་པ་ཉིད་ཤེས་པ་ལ་བརྟེན་ནས་ཨ་ནི་བདེན་བཞིའི་ཆོས། བདེན་གཉིས་ཀྱི་ཆོས། བདེན་བཞི་གི་ཆོས་ཇི་ལྟ་བ་བཞིན་ཤེས། དེ་ལ་བརྟེན་ནས་ཨ་ནི་དཀོན་མཆོག་གསུམ་ཡོད་པ་ངེས་པ་དྲངས། ཨ་ནི་སངས་རྒྱས་ཡོད་པ་ངེས་པ་དྲངས། དེ་ནས་སངས་རྒྱས་སྒྲུབ་ཡག་གི་ལམ་ལ་ཞུགས། འདུག་བྱས་ནས་མ་འོངས་པ་སོ་སོ་རང་ཉིད་ཀྱིས་སངས་རྒྱས་མངོན་སུམ་དུ་མཐོང་ཐུབ་ཡག་ཅིག་འོ་དེ་འདྲ་ཅིག་ཡོང་གི་ཡོད་ཙང་། ད་ལྟ་སྐུ་མདུན་ནས་གསུང་ཡག་གི་ཆོས་གཉིས་པོ་དེ་ནང་པའི་ཆོས་ཅིག་གི་ངོས་ནས་བཤད་ན་གནད་འགག་ཞེ་པོ་ཅིག་ཆགས་ཤག་བསམ་པ། དེ་འདྲ་ཡིན་ཙང་ཆོས་ཞུ་བ་རྣམ་པ་ཚོ་ཕ་གི་ལ་ཡ་ད་ལན་ཕེབས་ཐུབ་པ་ཡིན་པ་ཡིན་ན་ཞེ་པོ་ཅིག་ཡག་པོ་ཡོད་རེད། རྒྱ་ནག་གཞུང་ནས་ནང་པའི་ཆོས་ཕྱོགས་ཀྱི་དུས་ཆེན་གལ་ཆེ་ས་ག་ཟླ་བའི་སྐབས་སུ་བོད་ནང་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པའི་གནས་ཚུལ་ཐོན་བཞིན་འདུག་རྒྱ་ནག་གཞུང་གིས་བོད་ཟླ་4་པའི་ཚེས་པ་1་ནས་བཟུང་། གངས་དཀར་ཏི་སེར་གནས་སྐོར་དང་ཡུལ་སྐོར་སྤྲོ་འཆམ་དུ་བསྐྱོད་མཁན་གྱི་གྲངས་ཚད་ལ་དམ་དྲག་བྱེད་བཞིན་པ་མ་ཚད། བོད་རང་སྐྱོང་ལྗོངས་ཀྱི་ལས་བྱེད་སུ་ཡིན་ཡང་འདི་ལོའི་ཕྱི་ཟླ་4་པ་ནས་ཕྱི་ཟླ་9་པའི་བར་དགོངས་པ་ཞུ་མི་ཆོག་པ་དང་། གལ་ཏེ་དགོངས་པ་ཞུས་པ་ཡིན་ན། ལས་གནས་ནས་གནས་དབྱུང་གཏོང་རྒྱུ་ཡིན་པའི་བཀའ་ནན་པོ་བཏང་ཡོད་འདུག་བོད་ཀྱི་ས་ཁུལ་གཞན་པ་ཁག་ཏུ་ཡང་ངོ་སྤྲོད་ལག་ཁྱེར་གསར་པ་སྤྲོད་རྒྱུ་མཚམས་འཇོག་བྱས་པ་མ་ཟད། དུས་ཚོད་རྫོགས་ཟིན་པ་རྣམས་ཕར་འགྱངས་མ་བྱས་པ་དང་། དེ་སྔ་ངོ་སྤྲོད་ལག་ཁྱེར་ཐོབ་ཟིན་པ་རྣམས་ལག་ཁྱེར་ཕྱིར་སློག་བྱེད་དགོས་པའི་བཙན་བཀའ་བཏང་བ་སོགས་དམ་དྲག་བྱེད་བཞིན་པ་རེད་འདུག་ད་དུང་འདི་ལོའི་ཕྱི་ཟླ་7་པའི་ནང་ལ་དྭགས་རྒྱལ་ས་གླེ་རུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྐབས་བཀའ་ཆོས་ཞུ་བར་འགྲོ་མཁན་བོད་མི་སུ་བྱུང་ཡང་བོད་མི་དེའི་ཐེམ་ཐོ་གཞུང་བཞེས་གཏོང་རྒྱུའི་གསལ་བསྒྲགས་ཡང་བྱས་ཡོད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་གཏུག་ཚོགས་ཆུང་ནས་ཡོ་རོབ་ཡུལ་གྲུ་ཨེས་ཊོ་ནི་ཡར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཨེས་ཊོ་ནི་ཡའི་ནང་ཆོས་བསྟི་གནས་ཁང་གི་ངེས་སྟོན་པ་དང་དྲུང་ཆེ་དང་ལྷན་དུ། ཡུལ་དེའི་གྲོས་ཚོགས་ཀྱི་ཚོགས་ཁང་དུ་ལྷན་འཛོམས་ཀྱིས་བོད་དོན་ཞུ་གཏུག་གནང་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཁག་ཅིག་ཀྱང་སྤྱི་འཐུས་ཞུ་གཏུག་ཚོགས་ཆུང་དང་ལྷན་བཅར་ཡང་ཞུས་འདུག་ད་དུང་བོད་དོན་རྒྱབ་སྐྱོར་བ་ཡོ་རོབ་གྲོས་ཚོགས་འཐུས་མི་ལས་ཐོག་དང་ཟུར་པ་ཁག་ཅིག་གནད་ཡོད་མི་སྒེར་བཅས་དང་ཡང་མཇལ་འཕྲད་ཀྱིས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་འདུག་དེ་བཞིན་ཨེས་ཊོ་ནི་ཡའི་ཏར་ཏུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆུ་ཚོད་2་ཙམ་གྱི་རིང་ལ། སློབ་ཕྲུག་དང་མཉམ་དུ་བོད་ཀྱི་གནད་དོན་དང་འབྲེལ་རང་ལུས་མེར་སྲེག་གི་སྐོར་དང་། ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བོད་རྒྱ་གཉིས་བར་འབྲེལ་མོལ་གྱི་ལམ་ནས་དཀའ་ངལ་སེལ་ཐབས་ལ་འབད་བརྩོན་བྱེད་བཞིན་པའི་སྐོར་སོགས་བརྗོད་གཞི་འདྲ་མིན་ཐོག་ལ་གཏམ་བཤད་གནང་འདུག་སྐབས་དེར་ཡུལ་དེ་དང་ནུབ་ཕྱོགས་ས་ཁུལ་དེ་བཞིན་རྒྱ་ནག་ནས་ཡིན་པའི་སློབ་ཕྲུག་སོགས་ཀྱིས་དོ་སྣང་ཆེན་པོས་བོད་ནང་གི་བོད་མིའི་འཚོ་བའི་དཀའ་ངལ་དང་སྐད་ཡིག་དང་ཆོས་ཕྱོགས་སློབ་གཉེར་གནང་རྒྱུར་གོ་སྐབས་ཇི་ཙམ་ཡོད་མེད་བོད་ཀྱི་གྲོགས་པོ་ཚོ་ཞེ་པོ་བྱེད་བཅུག་པ་དེས། མ་འོངས་བོད་ཀྱི་གནས་སྟངས་ཇི་ལྟར་ཆགས་མིན་རང་ལུས་མེར་སྲེག་གི་གནས་སྟངས་དེ་ད་དུང་སྡུག་ཏུ་འགྲོ་སྲིད་མིན། དབུ་མའི་ལམ་གྱི་དགོངས་གཞིའི་འོག་ཏུ་བོད་ཀྱི་ས་ཁུལ་ཇི་ལྟར་ཚུད་ཡོད་མེད་ཅེས་སོགས་གནད་དོན་འདྲ་མིན་ཐོག་ལ་ཡང་དྲི་བ་ཡང་བཏང་ཡོད་འདུག་ཐེངས་འདིར་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ཞུ་གཏུག་ཚོགས་ཆུང་ཚོགས་མི་ལྔ་ནས། ཟླ་བ་སྔོན་མའི་ཕྱི་ཚེས་27་ནས་སྦེལ་ཇི་ཡམ་ནས་ལས་འགུལ་འགོ་བཙུགས་ཏེ། དེ་ནས་ཨེས་ཊོ་ནི་ཡ་དང་། མུ་མཐུད་པོ་ལན་དང་སི་ལོ་ཝ་ཀི་ཡ། ཨོ་སི་ཀྲི་ཡ། ཅེཀ། སུད་སི་བཅས་སུ་གྲོས་ཚོགས་འཐུས་མི་གང་མང་དང་བོད་དོན་རྒྱབ་སྐྱོར་བ། ཡུལ་སོ་སོའི་བོད་རིགས་ཚོ་དང་ཐུག་འཕྲད་ཀྱིས་བོད་དོན་ཚོགས་འདུ་དང་ཞུ་གཏུག་བཅས་གནང་བཞིན་ཡོད་པ་རེད། ཤེས་རིག་ལས་ཁུངས་ནས་སློབ་གྲྭ་ཁག་གི་གཞི་རིམ་འོག་མའི་སློབ་གྲྭའི་དགེ་རྒན་ཚོར་བྱིས་པའི་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་ཟབ་སྦྱོང་ད་རིང་ནས་དབུ་འཛུགས་ཀྱིས་ཉི་མ་ལྔའི་རིང་གནང་གི་འདུག་ཟབ་སྦྱོང་ནང་གཙོ་བོ་དེབ་ཀློག་པ་ཙམ་མ་ཡིན་པར་དེབ་དེའི་ནང་དོན་དེ་ཚོ་ཤེས་ཐབས་བཟོ་རྒྱུའི་ཐབས་ལམ་ཁག་སློབ་ཁྲིད་གནང་རྒྱུ་རེད་འདུག་ཟབ་སྦྱོང་གནང་མཁན་ཡང་དམིགས་བསལ་གྱི་ཁྱད་ལས་པ་ཞིག་གདན་ཞུ་གནང་འདུག། Children learn to be literate in our system, but they don't necessarily become readers. Readers who will discover meanings in books, who will become habitual readers, who will enjoy reading, and who will then themselves become capable of leading a meaningful life and who will have confidence, who will have independence, who will have the desire to make this world different from how they found it. These are the goals of education. These are the, you can say, the long, distant goals of education. So, in this workshop and otherwise also, the approach, a simpler approach to early grade reading is in which the teacher also doesn't feel so tired. Teacher doesn't feel the need to stand on the child's head or monitor every moment what the child is doing. So that teacher herself also is able to guide different things that are part of reading and not just writing alphabets or recognizing alphabets and joining them. ད་རིང་དབུ་འབྱེད་སྐབས་སུ་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་དང་དེང་རབས་ཤེས་ཡོན་ཚན་པའི་འགན་འཛིན་ཟུང་དྲུང་ཚེ་རིང་ཕུན་ཚོགས་ལགས་རྣམ་གཉིས་ཕེབས་ཏེ་ཟབ་སྦྱོང་གི་དམིགས་ཡུལ་དང་དགོས་པའི་སྐོར་ངོ་སྤྲོད་གནང་ཡོད་པ་རེད། ད་ང་ཚོ་མ་ལྷག་པར་དུ་དམའ་རིམ་ནང་ལ་ཡ་སློབ་ཁྲིད་བྱས་ཡོང་དུས་ཤུགས་ཆེ་ད་ལྟ་བོད་ཡིག་ནང་ལ་མར་འགྲོ་དགོས་རེད་བ། ད་ལྟ་དེ་ཁོ་རང་ཚོས་ད་ཊེག་ནིག་ཇུས་ཐབས་ཇུས་དེ་ལབ་ཀྱི་ཡོད་རེད་བ། ཐབས་ཇུས་དེ་ཨ་ནི་བོད་ཡིག་ནང་ལ་བསམ་བློ་བཏང་གི་བཏང་བྱས་ད་ལྟ་མང་པོ་ད་ལྟ་བོད་ཡིག་དགེ་རྒན་འདུག་བ། དབྱིན་ཇི་དགེ་རྒན་ཡིན་པ་ཚོ་གིས་ཁོ་དམའ་རིམ་ནང་ལ་བོད་ཡིག་ནང་ལ་བསླབ་དགོས་བྱེད་ཀྱི་རེད་བསམ་གྱི་འདུག་ལེང་གུ་ཨེཇ་གི་ད་སོ་སོ་ལས་འགན་མེད་ན། དེ་བྱེད་དུས་ཙམ་པ་ལ་ཡ་དེ་ཁོ་ཚོས་ད་ཐབས་ཇུས་དེ་བསླབ་པ་དེ་ཨ་ནི་དེ་འགྲོ་སྟངས་ག་འདྲས་རེད་འདུག་ཨ་ནི་མཇུག་མ་ང་ཚོ་ཕ་གིའི་ཡང་རྒན་ལགས་ཚོ་དགེ་རྒན་གཞན་པ་ཚོ་ལ་ག་འདྲས་སློབ་ཁྲིད་བྱེད་དགོས་ཀྱི་འདུག་དེ་ནས་བརྒྱུད་ནས་སྤུ་གུ་ཚོ་ལ་ག་འདྲས་མར་འགྲོ་དགོས་ཀྱི་འདུག་རེད་བ། དེ་འདྲས་བྱས་ཏེ་གལ་ཆེན་པོ་འདུག་ཨ། ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་དྲུང་གཞོན་ཚེ་རིང་དོན་གྲུབ་ལགས་ཀྱིས་ཟབ་སྦྱོང་སྐོར་ང་ཚོར་ངོ་སྤྲོད་གནང་དོན། ད་ལྟ་ང་ཟབ་སྦྱོང་དེ་ལ་ཚན་པ་དགེ་རྒན་50སྐད་བཏང་ཡོད་རེད། 50སྐད་བཏང་བྱས་དེ་ཨ་ནི་དུམ་བུ་གཉིས་ལ་བགོས་ཡོད་རེད། དུམ་བུ་གཉིས་བགོས་བྱས་ཚན་པ་དང་པོ་དེ་ད་རེས་ཟབ་སྦྱོང་དེ་སྐོར་ཉི་མ་ལྔ། ད་རེས་ཚན་པ་དང་པོ་ནང་ལ་ང་ཚོས་ཨ་ནི་སམ་བྷོ་ཊ་སློབ་གྲྭ་དང་ཨ་ནི་བལ་ཡུལ་ཁུལ་གྱི་སློབ་གྲྭ་དེ་བཅས་དགེ་རྒན་སྐད་བཏང་ཡོད་རེད། ད་ཚན་པ་གཉིས་པ་དེ་ལ་ང་ཚོས་ཀྱི་ཨ་ནི་ད་ཊི་སི་ཝི་དང་ཨ་ནི་ད་ག་ནང་བཞིན་ཅིག་མ་སུ་རི་བོད་ཁྱིམ་དེ་གཉིས་སྐད་བཏང་གི་ཡོད་ལོང་། ལོ། ཡང་འདི་ནི་སློབ་གྲྭའི་ནང་ཡུན་རིང་པོར་དགེ་རྒན་གནང་མྱོང་མཁན་རྒན་ཉི་མ་ལྷ་མོ་ལགས་ཀྱིས། སློབ་ཕྲུག་ཚོས་དེབ་ཀློག་རྒྱུའི་གོམས་གཤིས་ཐོག་ལ་དགེ་རྒན་ཙམ་མ་ཡིན་པར་ཕ་མ་ཚོའི་ངོས་ལ་འགན་ཆེན་པོ་ཡོད་པའི་སྐོར་འདི་ལྟར་གསུངས་ཀྱི་འདུག། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་དེང་དུས་ཀྱི་གཅིག་གི་དཔལ་འབྱོར་ཡར་རྒྱས་འབྱོར་བ། འདི་ལ་ཞེ་པོ་ཅིག་གལ་ཆེན་པོ་རེད། ཕ་མའི་ངོས་ནས་ཀྱི་Parents contribution ལབ་འབྱོར་བ་གཅིག་སྤུ་གུའི་ངོས་ལ་རྒྱབ་སྐྱོར་སློབ་སྦྱོང་ཡར་རྒྱས་བཏང་ཡ་ཀློག་རྩལ་ཡར་རྒྱས་བཏང་ཡ་འདི་འདྲའི་ཐོག་ལ་ག་རེ་བྱེད་དགོས་རེད་བསམ་ཡས་ཀྱི་ཕ་མའི་ངོས་ལ་འདི་གཅིག་གི་ཤུགས་ཆེན་པོ་ཅིག་ཚོར་སྣང་སྐྱེ་དགོས་ཡ་འདི་ཨ་ནི་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་འབྲེལ་ཡོད་དཔོན་རིགས་ཁག་ད་ཅིག་ལྷན་ཁང་ནས་ད་དཔོན་རིགས་ཁག་ག་རེ་སུ་སུ་ཆགས་ཀྱི་ཡོད་པ་ནས་འབྲེལ་ཡོད་དེ་ཚོས་ཕ་མ་ལ་དངོས་གནས་ལམ་སྟོན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད། ཕ་མ་གཅིག་ལ་ར་སྤུ་གུ་ལ་སྒྲུང་དེབ་ཉོས་ཤོག་ལབ་དུས་སྒང་ལ་ཕ་མས་སྒོར་མོ་ག་ཚོད་རེད། སྒོར་མོ་50། སྒོར་མོ་50རེད་པས། ར། རྙིང་པ་ཅིག་ཉོས་ཤོག་ལབ་དུས་སྒོར་མོ་50སྒོར་མོ་100ཡིན་ན་ཡ་ཉོས་ཟ། ད་འདི་ག་རེ་བསྟན་གྱི་ཡོད་རེད་ལབ་ན། ཕ་མས་ཀྱི་རེད་བ་ཅིག་ཤེས་ཡོན་ལབ་ཡ་དེ་འདི་ག་ཅིག་གལ་ཆེན་པོ་མིན་པ་ཅིག་དང་སྤུ་གུ་ལ་ཅིག་འདི་མ་ཡིན་པའི་ནི་ཁྲ་ཁྲ་སིང་སིང་ཅིག་སྤྲད་ཡ་ད་འདི་འདྲས་འདི་ད་ཅིག་འདི་འདུག་ང་འདི་དེ་གར་འགྲོ་གི་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕ་མ་ཚོས་ཀྱི་བསམ་བློ་བཏང་སྟངས་འབྱོར་བ་འདི་ཉམས་ཆག་འགྲོ་གི་ཡོད་པའི་ཆ་ནས་ཨ་ནི་འདི་ཕ་མ་དེ་ཚོ་ལ་ད་ཅིག་སོ་སོ་གི་ཉི་མའི་ཉི་མ་ཉི་མ་གི་དཔལ་འབྱོར་ཡར་རྒྱས་བཏང་བ་ཙམ་མ་ཡིན་པ་བྱས་ཨ་ནི་དེ་འདྲས་ཅིག་གི་ཤེས་ཡོན་ལབ་ཡ་དེ་གལ་ཆེན་པོ་ཡིན་པ་དེ་ཡང་ནས་ཡང་དུ་ང་ཚོ་ལ་དེ་ཟབ་སྦྱོང་གནང་བ་ནང་བཞིན་ཕ་མ་དེ་ཚོ་ལ་ཡང་ནས་ཡང་དུ་ཟབ་སྦྱོང་གནང་དགོས་དེ་ཤུགས་ཆེ་གལ་ཆེན་པོ་ཆགས་ཀྱི་འདུག་ར། འདི་ལོའི་རྒྱལ་ཡུམ་ཆེན་མོ་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་སང་ཉིན་ཕྱི་ཚེས་4ནས་འགོ་འཛུགས་གནང་གི་ཡོད་པ་རེད། རྐང་སྤོལ་འགྲན་བསྡུར་དེ་ལྡེ་ར་ལྡུན་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་གནང་གི་ཡོད་པ་དང་། རྩེད་འགྲན་བདུན་ཕྲག་གཉིས་ཙམ་གྱི་རིང་གནང་གི་ཡོད་པ་རེད། རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་20པ་འདིའི་ནང་རྒྱ་གར་དང་བལ་ཡུལ་གཉིས་ནས་དེབ་སྐྱེལ་བྱེད་མཁན་རུ་ཁག་27བྱུང་ཡོད་པ་དང་། དངོས་སུ་རྩེད་འགྲན་ནང་མཉམ་ཞུགས་བྱེད་མཁན་རུ་ཁག་21འདུག། རྩེད་འགྲན་འདི་ནི་རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་མཆོག་གི་དྲན་རྟེན་དུ་སྤྱི་ལོ་1981ལོ་ནས་འགོ་འཛུགས་གནང་བ་ཞིག་ཡིན་པ་རེད། རྩེད་འགྲན་འདིའི་ནང་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་རྐང་རྩེད་སྤོ་ལོའི་རུ་ཁག་ནས་མཉམ་ཞུགས་གནང་གི་ཡོད་པ་རེད། རྩེད་འགྲན་འདིའི་འགན་གཙོ་བོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་བཞེས་ཀྱི་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་སྟེང་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཇེ་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4པའི་ཚེས་6ཕྱི་མ་དང་ཕྱི་ཟླ་6པའི་ཚེས་4རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་བཀག། འབྱུང་འཕྲོད་ཆུ་གཉིས་ཡིན་པའི་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྒྲ་དང་སྙན་ངག་ཡིག་རྩིས་སོགས་འཆད་ཉན་བྱེད་པར། བསྟན་བཅོས་རྩོམ་པ། ཁྱིམ་གསར་འཛིན་པ། སྡོད་ཁྱིམ་སོགས་འཕོ་སྐྱས་བྱེད་པ། གཏར་སྲེག་བྱེད་པ། ཚོང་ལས་བྱེད་པར་བཟང་བ་དང་སྨན་སྦྱོར་བྱེད་པ་བཅས་ལ་བཟང་། དེ་བཞིན་ལོ་རྟགས་བྱི་ཕག་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བའང་སྲིད། འོན་ཀྱང་དེ་ཉིད་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་བྱེད་ཡ་དང་ཁང་པའི་རྨང་འདིང་བ་སོགས་ལ་ངན་པ་ཡིན། ཐུགས་རྗེ་ཆེ་གནང་།